Exposing Tibetan Drunk YouTuber། མི་གཉིས་འདུག་གཅིག་འདི་Hope Floats རེད་འདུག་ར། ནི་གཉིས་པ་འདི་I Love I Tibet གུ་ཡངས་ལབ་ཤ་གཉིས་འདུག་ཡ། Oh my god། ལྟ་བ་དེ་རེད་འདུག་ལྟ་འདི་ར་ཡ། ད་འདི་ནང་ལ་བི་ཌི་ཡོ་གཉིས་འདུག་ད་དང་པོ་འདི་ག་རེ་ཤོད། Exposing his negative statement on Tibetan women YouTuber རེད། ད་ཀྱེ་ང་ཚོ་Tibetan women YouTuber ལ་ག་ལབ་བར་ད་ང་ཏིས་ལྟ་ཡ་བདེན་པ་རེད་མ་རེད་ཁྱོད་ཚོས་ཀོ་མེན་ཊི་ལ་བྲིས་རོགས་བྱེད་ལོ། ཏིས་གྲོགས་ཆེ་ཏོ་འདུག་ར། ང་འདི་ནང་ལ། ང་ཅིག་ལྟ་ཡ་འཕྲོ་ས་ཡ་དེ་ན་འཛུལ་ནས་ཁ་ཅིག་ཁོ་ཚོ་སྐད་ཆ་ཁ་ཚང་མ་སོ་སོ་སོ་ནང་ལོགས་ཁ་ལོར་ད་ཁ་སང་ངས་ལབ་ཀྱི་རོ་རེད། ཨུ་ཏ་མང་ག་ལམ་དང་ད་ཁོ་རང་ཚོ་གི་འཛམ་གླིང་ཅིག་འགྲོ་དེ་དང་མི་ཚང་མ་སོ་སོ་འཛམ་གླིང་ཅིག་འགྲོ་དེ་དང་སོ་སོ་ལོག་ལོག་ཡ་ད་ཁོ་རང་ཚོ་བོ་རོ་ཡ་ཅིག་འགྲོ་དེ་ཡོད་ས་རེད་ཡ། Let's see ད་I'm very intrigued to find out what's going on between them. So འདི་གོ་མ་ཚོ་ཡིན་ཁ་ལོག་སོང་སོང་ན་ཨ་ནི་ད་ལྟ་ལ་དྭགས་ལ་ཁྱོད་ཚོ་གི་ཚང་མ་ཧ་གོ་ཡོད་ཁྱེད་ཉེ་ཆར་པོ་མི་བཞི་གྲོངས་རེད་ཡ། མི་ངོ་དཔེ་ནུས་པ་ཆགས་རེད། ཚང་མ་ལ་ད་གདུང་སེམས་མཉམ་སྐྱེད་ཐོག་ནས་ནི་ད་ག་ལོར་ད་སྨོན་ལམ་ཅིག་རྒྱག་ཡ་དང་ནི་མ་འོངས་པ་ལ་ད་འདི་ཁོང་ཚོ་གི་སི་ཊྲ་གལ་འདི་སྔོན་མ་ནས་འགྲོ་བསྡད་ཡོད་རེད་ཡ། ད་མུ་མཐུད་ནས་ཁོང་ཚོ་རྒྱལ་ཁ་ཐོབ་ཡ་གི་ད་ཁོང་ཚོ་སོ་སོ་དགོས་ཡ་འདི་རག་པའི་ཨ་ནི་སྨོན་ལམ་ཞུ་རྒྱག་ཡོད་ར། ནི་འདི་ལྷག་ད་ང་ཁྱེད་དམིགས་བསལ་བྱེད་སྟངས་ཙམ་ཁྱེད་བྱེད་འདོད་ཡ་མ་རེད། ད་སི་ཊོ་རི་འདི་ནས་ཤེར་བྱེད་དང་མ་ཤེས་ཡ། ད་ལྟ་མི་མང་ལ་ད་གདུང་སེམས་མཉམ་སྐྱེད་བྱེད་ན་མཉམ་དུ་འགྲོ་ཡ་རེད་ཡ། བྱས་ཙང་ད་ག་རང་རེད། ཨ་ནི་Let's see what these guys have to say about Tibetan women YouTuber. Let's go, guys. ང་ལ་དོགས་པ་ཅིག་ཡོད་དེ་ག་ལ་ན་ཁྱོད་རང་ཚོ་ད་ཡ་ Drunk Tibetan YouTuber, guys. ཁོ་རང་སྐྱེ་དམན་དེ་ཧི་མ་ལ་ཡན་འགྲོ་ཅིག་ད་རེད། ངའི་སྐྱེ་དམན་ཧི་མ་ལ་ཡན་འགྲོ་ཅིག་ང་རང་གཉིས་ད་ཡིན། མི་མང་རྣམ་པ་ལྷན་རྒྱས་ཚོ། ཨ་ནི་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡིན། ཨ་ནི་བདུན་ཕྲག་གཅིག་ལྷག་ཅིག་སྒེར་གྱི་གནས་སྟངས་ཀྱི་ཐོག་ཨ་ནི་དུས་ཚོད་ཞེ་དྲག་ཁོམ་མ་སོང་། ཨ་ནི་འདི་སྒང་ལ་གཟུགས་པོ་ཡང་ཞེ་དྲག་བདེ་པོ་མི་འདུག་ཨ་ནི་འདི་སྒང་ལ་ཨ་ནི་གནས་ཚུལ་ཁ་ཤས་ གཟུགས་པོ་དྲག་ཡ་རེད་ཨ། མགྱོགས་པོ་མགྱོགས་པོ་དྲག་ཡ་རེད་ཨ་ཡ་ད་ལ། རེད། ཨ་ནི་ད་དེ་རིང་ང་བརྙན་ཐུང་བཟོས་འདི། དེ་བརྙན་ཐུང་འདི་མ་བཟོས་ན། ངའི་བསམ་པ་ལ་ཡང་སྤྱི་ཚོགས་ནང་ལོགས་ལ་འགྲིག་ས་མ་རེད། ཡུ་ཊུབ་ཡོད་བསམ་བྱས་བྱས་བོད་པའི་སྤྱི་ཚོགས་ནང་ལ་ག་རེ་བཤད་བཤད་འགྲོ་ཅིག་ཆགས་པ་ཡིན་ན། ངས་འདི་ཏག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 ་བསྡད་ཀྱི་མི་འདུག་འདི་ཚོ་ལ་ཡིན་གཅིག་མིན་གཅིག་སློབ་གསོ་རྒྱག་དགོས་ཡ་དང་མནབ་བསུ་ཕོག་དགོས་ཡ་གལ་ཆེན་པོ་འདུག་བསམ་བྱས་བྱས་ངས་དེ་རིང་ཨེགས་པོ་སི་བྱེད་ཡ་གི་དམིགས་ཡུལ་ཡོད། འདི་ Come on, guys, expose. དམིགས་ཡུལ་འདི་ Let's go. དང་པོ་དེ་ལ་ཨེགས་པོ་སི་མ་བྱེད་མཁན་ལ་བ། དང་པོ་ཞོག་ང་ག་རེ་གབ་འདུག་ལབ་པ་ཡིན་ན། ང་མི་གཞན་པ་ལ་སྡུག་ཅག་ལབ་ཡ་དང་ཨེགས་པོ་སི་བྱེད་ཡ་གི་འདོད་པ་དེ་འདྲ་གང་ཡང་མེད། ང་ཡང་འདོད་པ་ཁྱོན་ནས་མེད། ང་ཡང་འདོད་པ་ཁྱོན་ནས་མེད་ད་གའིས། བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡུ་ཊུབ་ཡོད་བསམ་བྱས་བྱས་བྱས་ཨ་ནི་སྨྲ་བརྗོད་རང་དབང་རེད་བསམ་བྱས་བྱས་ག་རེ་བཤད་བཤད། སྨྲ་བརྗོད་རང་དབང་ཨུ་ཏ་མང་ག་ལམ། ཏག་ཏག་བསྡད་ཀྱི་མི་འདུག་ཨ། དེ་འདྲ་སོང་ཙང་འདི་ཚོ་ལ་ཡང་ཅིག་ཨེགས་པོ་སི་མ་བྱས་པ་ཡིན་ན། འདི་ཚོ་ཏིས་ཅིག་མི་མང་ལ་མགོ་སྐོར་ཐེབས་ཡ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཅིག་ཆགས་ཀྱི་འདུག་བསམ་ཡ་གི་བསམ་བློ་དེ་ཡིན། འདི་ཅིག་བྱས། ད་རྩ་བའི་ང་ཚོ་ད་བོད་པའི་གི་ཡུ་ཊུབ་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་དྲང་པོ་ཞུ་གོ། ང་འདྲ་ཆ་བཞག་པ་ཡིན་ན་ངས་འདི་སྔོན་ནས་གསལ་པོ་ཞིག་ལབ་ཡིན། ངས་འདི་སྤྱི་ཚོགས་གོ་རྟོགས་རང་ཡིན་མ་གཏོགས་སབ་སི་ཀ་རའི་བར་དང་ཅིག་བིའུ་དང་དེ་འདྲའི་རྩ་བ་ཉིད་ལྟ་གི་མེད། དྲང་པོ་ཞུ་གོ་ག་རེ་ག་ང་ཡང་ལྟ་གི་མེད་གའིས། ང་འདྲ་ཆ་བཞག་པ་ཡིན་ན་ད་ལྟ་ཉི་མ་ཁ་ཤས་ཤིག་སྔོན་ལ་བསམ་བློ་ཡང་འཁོར་སོང་། ད་ཡུ་ཊུབ་པ་འདི་ཡུ་ཊུབ་འདི་མཚམས་བཞག་ཟེར་ཡ་གི་བསམ་བློ་དེ་འདྲ་འཁོར་སོང་། སབ་སི་ཀ་རའི་བར་དང་བིའུ་དེ་འདྲའི་རྩ་བ་ཉིད་བསམ་བཏང་གི་མེད། ད་ཡིན་ནའི་ད་ལྟ་བོད་པའི་ཡུ་ཊུབ་པ་ཅིག་ད་ལྟ་ངས་སྟོན་གི་རེད་རྣམ་པ་ཚོ། ང་ཁོ་རང་གི་ཡུ་ཊུབ་ཅིག་བལྟས་པའི་སྐབས་ལ་ཨ་ནི་ཁོ་རང་གི་སེམས་པའི་ནང་ལོགས་ལ་ཨ་ནི་ཡུ་ཊུབ་པ་གཞན་པ་བོད་པའི་གི་ཡུ་ཊུབ་པ་འདི་ཚོ་ནང་ལོགས་ལ་ཨ་ནི་ཅིག་བིའུ་མང་པོ་རག་མཁན་ཅིག་ཡོད་རེད། ད་བིའུ་ཟ་རག་པ་ཡིན་ན་བོད་པའི་ཡུ་ཊུབ་པ་སུ་འདྲ་ཅིག་བིའུ་རག་གི་ཡོད་པ་ཡིན་ན་ཡག་པོ་རེད་རོ། ད་རེད་རེད། ཟེར་བ་ཁོ་རང་ཚོ་གང་ཚོ་རིག་རྒྱུ་རག་པ་ཡིན་ན་སོ་སོ་རག་གི་མེད་པ་ཡིན་ན་བོད་པའི་ཡུ་ཊུབ་པ་གཞན་པ་ བི་ཌིའོ་འདི་ཤེར་བྱ་ལོ། ངའི་བི་ཌིའོ་ངའི་བི་ཌིའོ་འདི་ རག་པ་ཡིན་ན་ཨ་ནི་སབ་སི་ཀ་རའི་བར་རག་གོ། སབ་སི་ཀ་རའི་བར་རག་པ་ཡིན་ན་ཕར་ཕྱོགས་ལ་དངུལ་ཞིག་རག་འགྲོ་གོ་བསམ་བྱས་བྱས་འདི་ཡག་པོ་རེད་བ། ཡ་ཡག་པོ་རེད་དེ་དེ་དངོས་གནས། བོད་པའི་ཡུ་ཊུབ་པ་ད་ལྟ་འདི་ཨ་ནི་ཁོ་རང་གི་ཨ་ནི་ཡུ་ཊུབ་འདི་མཉམ་དུ་ལ་ཨ་ནི་གཞན་པ་གི་ཡུ་ཊུབ་པ་ལྟ་གི་ཡོད། ཨ་ནི་བིའུ་ཞེ་པོ་ཅིག་རག་གི་ཡོད་པ་འདི་ཁོ་རང་གིས་མཐོང་བྱས་བྱས་བྱས་ཨ་ནི་ཁོ་རང་ཕྲག་དོག་དང་ང་རྒྱལ་དང་ཁོང་ཁྲོ་ཟ་བྱས་བྱས་བྱས་ཨ་ནི་གནས་ཚུལ་ཁ་ཤས་ཅིག་བདེན་པ་མ་ཡིན་པ་དེ་འདྲའི་ཅིག་བཤད་པ་འདྲ་ཞིག་མཐོང་སོང་། དེ་འདྲ་སོང་ཙང་ངས་དང་པོ་དེ་ལ་ཨ་ནི་ཁོ་རང་གིས་བཤད་བཞག་རྒྱུ་འདི་ཁོ་རང་རང་གིས་བཤད་བཞག་རྒྱུ་འདི་ངས་རྣམ་པ་ཚོར་ཅིག་སྟོན། སྟོན་བྱས་བྱས་ངས་རྣམ་པ་ཚོ་འདི་ལ་འགྲེལ་བཤད་ཞིག་རྒྱབ་ཆོག་པ་བྱེད་ཞུ། Let's go. ང་ཚོ་ཨོ་ཌི་ཡེན་སི་ལ་ཨོ་ཌི་ཡེན་སི་དེ་ལབ་ར། ད་གཟིགས་མཁན་རྣམ་པ་ར། གཟིགས་མཁན་རྣམ་པ་ག་རེ་དགའ་པོ་འདུག་བིའུ་ང་ཚོ་ཏོ་ལྟ་གི་ར། བིའུ་སུ་ལ་ཡག་པོ་འདུག་ཨེ་འདྲ་ལྟ་གི་ར། ད་ང་ཚོ་ཡུ་ཊུབ་ལྟ་གི་ར། ན་ཁོ་ལ་ག་འདྲས་སླེབས་ཡིན་ན་བསམ་མེད་ཀྱང་ཨ་ནི་ག་རེ་དགའ་པོ་འདུག་ལབ་ན་རྒྱ་གར་ཁྱོ་ག་ཡོད་རྒྱུ། ཡ། བོད་པ་བོད་པ་སྐྱེ་དམན་འདི་གི་ཡོད། བོད་ཀྱི་རྒྱ་གར་ཁྱོ་ག་མེ་ར་པ་པ་ཏི་པོ་ཐ་ཅ་ཡ་ན་ཡ་ཡོད། Oh my gosh, this guy is so funny, man. This guy is like so funny. Like, mera pati to. Look at him, man. This guy is crazy, man. གར་ཁྱོ་ག་ཡོད་རྒྱུ། ཡ། བོད་པ་བོད་པ་སྐྱེ་དམན་དེ་གི་ཡོད། བོད་ཀྱི་རྒྱ་གར་ཁྱོ་ག་མེ་ར་པ་ཏི་བོ་ད་ཅ་ཡ་ལ་ར་ཡ་དགའ་པོ་འདུག་རོ། ཨ་ནི་འདི་གང་ཅིག་གཞན་པ་སུ་དགོས། ཨ་ནི་རྒྱ་གར་བྱས་རོ། བོད་སྐད་རྒྱག་ར་བོད་སྐད་རྒྱག་ར་ཡ་དགའ་པོ་འདུག་རྒྱ་གར་བོད་སྐད་རྒྱག་ར། ཨ་ནི་འདི་གང་ལ། ཡང་དམིགས་བསལ་གྱི་ད་ཁྱོ་ག་དེ་ཡོད། བུ་མི་དེ་ཡོད། སྐྱེ་དམན་གཞན་པ་ཁྱོ་ག་ཡོད་རྒྱུ་སྤུ་གུ་ཡོད་རྒྱུ་འདི་རྐུ་མ་རྒྱག་རྒྱུ། ཨ་ནི་ཕ་གི་གཞན་པ་སྐྱེ་དམན་ཡོད་ཡོད་རྐུ་མ་ཡོད་དགའ་པོ་འདུག་ཨ་འདི་གཅིག་རེད་བ། ཨ་ནི་འདི་སྒང་ལ་ང་ཚོ་གི་ཆབ་སྲིད་སྒང་ལ་རྫུན་མ་བཤད་དེ་ཅོ་ཨ་སོ་སོ་གི་ཤིང་ཀོ་མ་ད་འདི་ཤིང་རོ། ཨ་ནི་བོད་གཞུང་དང་སྤྱི་འཐུས་སྡུག་ཅག་རེད། འདི་ར་འདི་ཚོ་ལ་ཡོད་ཤི་རོ། ད་འདི་ཅིག་ཨ་དེ་སང་ཡང་གསར་བ་ཅིག་སླེབས་འདུག་གསར་བ་མ་རེད། ད་རྙིང་པར་སིང་གལ་མ་དར་ལ་སིང་གལ་མ་དར་ལ་ངུ་ར་ཅིག་ར་ཅིག་སིང་གལ་མ་དར། Oh my God, cool, the best dude. Drop it. Non-stop it. Non-stop. Non-stop it, guys. སིང་གལ་མ་དར་ལ་སིང་གལ་མ་དར་ལ་ངུ་ར་ཅིག་ར་ཅིག་སིང་གལ་མ་དར་ཁྱོད་རང་མ། ད་ད་ལྟ་ཁོ་རང་བཤད་བཞག་རྒྱུ་དེ་ད་ག་རང་རེད། ཨ་ནི་ཁོ་རང་ཡུ་ཊུབ་པ་ཡིན་ཙང་ཨ་ནི་གཞན་པ་དེ་ཚོ་ ཁོའི་སྨྱོན་པ་རེད། དེ་ཚོ་ལྟ་གི་ཡོད། ཁོའི་སྨྱོན་པ་རེད། རག་གི་འདུག་མི་འདུག་ལབ་ཡ་ཅིག་རོ། ཨ་འདི་ཡ་མཚན་ཞུ་ཅིག་རོ། འདི་གའི་སྨྱོན་པ་རེད། ང་འགྲོ་ཡིན་ན་གཞན་པ་ཅིག་ལ་བིའུ་རག་གི་འདུག་མི་འདུག་ང་རྩ་བ་ཉིད་ལྟ་གི་མེད། ང་ཡང་ལྟ་གི་མེད། ཡུ་ཊུབ་པ་གཞན་པ་ང་ཞེ་དྲག་ཞེ་དྲག་ལྟ་གི་ཡིན་མེད་རོ། ཞེ་དྲག་ཞེ་དྲག་ལྟ་གི་མེད། སོ་སོ་ཡང་ནམ་རྒྱུན་དུ་ཆབ་སྲིད་ཐོག་ལ་ཅིག་སྐད་བཤད་དུས་དུ་ཡང་སོ་སོ་ཁ་གཏད་བཅག་ས་མི་དེ་འདྲ་ཡོད་ན་ཅིག་ལྟ་ག་བྱེད་རེད་མ་གཏོགས་གཞན་པ་ལྟ་གི་མེད། ཁ་གཏད་བཅག་ས་ནི་ང་ལྟ་ཡོད། ཁོ་གིས་ཨ་ནི་ཡུ་ཊུབ་གཞན་པ་དེ་ཚོ་ལ་ལྟ་གི་ཡོད། གཞན་པ་དེ་ཚོ་ལ་བིའུ་ཞུ་རག་གི་འདུག་རེད་བ། བིའུ་རག་གི་འདུག་བིའུ་རག་ས་དེ་ཁྱོ་ག་རྒྱ་གར་ཡིན་དེ་འོ་ཟེར་ཞིག་ལ། ད་འདི་ཁོ་ལབ་པའི་སྐབས་ལ་དྲང་པོ་བཤད་པ་ཡིན་ན་ཨ་ནི་ད་རྣམ་པ་ཚོ་ངས་ཁ་རི་ཁ་ཐུག་ལབ་དགོས་རེད་བ། ད་ཁྱོ་ག་རྒྱ་གར་ཡིན་པ་ལབ་ཡ་འདི་ཡུ་ཊུབ་པར་འདི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཆ་ལ་གཉིས་འགྲོ་གི་ཡོད་རེད། སུ་རེད་ཁྱོ་ག་རྒྱ་གར་ཡོད། ད་ཁྱོ་ག་རྒྱ་གར་ཡིན་པ་ཡིན་ན་འདི་ལོ་རྒྱུས་རེད་པས། ཁྱོ་ག་རྒྱ་གར་ཡོད་ཉི་མ་རྡ་རམ་ས་ལ་ལ་ཨ་ཅག་འདི་བུ་མོ་གསུམ་ཡོད་ཀྱི་ཊེག་སི་བཏང་མཁན་ཅིག་ཁྱོ་ག་རྒྱ་གར། གཞན་པ་ཁྱོ་ག་རྒྱ་གར་ཡོད་ཀྱི། འདི་སྒྲོལ་མ་ལ་ཁྱོ་ག་རྒྱ་གར། ཧ་མ་སི། དེ་མིན་ན་ཡུ་ཊུབ་བཟོས་བྱས་བྱས་ཨ་ནི་ཁྱོ་ག་རྒྱ་གར་སྟོན་དེ་ལོ་རྒྱུས་རེད་པས། ཡུ་ཊུབ་ནང་ལོགས་ལ་སྒྲིག་གཞི་འགྲོ་གི་ཡོད་རེད། སོ་སོའི་ཁྱོ་ག་དེ་རྒྱ་གར་ཡིན་པ་ཡིན་ན་སྟོན་ཆོག་གི་མ་རེད་ལབ་ཅིག་སོ་སོའི་ཁྱོ་ག་དེ་ཨིན་ཇི་ཡིན་ན་སྟོན་ཆོག་གི་རེད་ལབ་ཅིག་ང་བོད་པའི་སྤྱི་ཚོགས་ལ་ཡ་མཚན་ག་རེ་མཐོང་གི་ཡོད་རེད་ཟེར་ལབ་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལ་སོ་སོའི་གི་ཁྱོ་ག་དེ་རྒྱ་གར་ཡིན་པ་དང་སོ་སོའི་ཁྱོ་ག་དེ་བཟའ་ཟླ་དེ་ནག་པོ་དེ་འདྲ་ཡིན་པ་ཡིན་ན་སྡུག་ཅག་ཞུ་བརྩི་གི་འདུག་ར། དེ་བ་ལ་བོད་པའི་གི་སོ་སོའི་གི་བཟའ་ཟླ་དང་ཁྱོ་ག་དེ་ཨིན་ཇི་མགོ་སེར་དེ་འདྲ་ཅིག་ཡིན་པ་ཡིན་ན་ཞེ་པོ་ཅིག་རྩ་ཆེ་མདོག་བརྩི་གི་འདུག་དངོས་གནས་བྱས་པ་ཡིན་ན། ཨ་ནི་ ག་བ་ཚིག་ད་གཅིག་ཡིན་པ་ཡིན་ན་སུ་རེད་འདྲ་ཡོད་རེད། སོ་སོའི་མི་རིགས་འདི་མི་རིགས་གཅིག་པ་མཉམ་དུ་ཆང་ས་རྒྱག་དགོས་རེད་ཟེར་བྱས་བསམ་བློ་བཏང་ལྟ་བ་ལོངས་སྤྱོད་གཅིག་ཡིན་ན། ཨ་ནི་ཁྱོ་ག་འདི་ཨིན་ཇི་ཡིན་ཀྱང་རུང་རྒྱ་གར་ཡིན་ཀྱང་རུང་ནག་པོ་ཡིན་ཀྱང་རུང་ཁོ་རྒྱལ་ཁབ་གཞན་པ་གི་མི་རེད་བ། ཡིན་ན་བོད་པའི་གི་རྩིས་སྟངས་དེ་འདྲ་བརྩི་གི་མི་འདུག་ད་ཞེ་དྲག་ཞེ་དྲག་ད་ཊི་བེཊ་ཀུན་ཡང་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཕར་ཕྱོགས་འདི་ཨ་ནི་ཁྱོ་ག་རྒྱ་གར་རེད་ཤག་གལ་སྲིད་ཁྱོད་བོད་པ་ཡིན་པའི་ཆ་ནས་བོད་པ་ཡིན་པའི་ཆ་ནས་ཡང་ཁྱོད་ཚོ་ལ་ད་སོ་སོ་གི་འདི་ལ་ད་པར་ཊི་ནར་རེད་ར། ད་འདི་བོད་པ་རང་དགོས་ཡ་འདི་གལ་ཆེན་པོ་རེད་ཀྱི། ག་རེ་བྱུང་ནའི་འགྲིག་གོ། སོ་སོ་ཡང་བསམ་ཚུལ་ཡོད་ར། ང་ད་ང་ལ་ཡིན་ན་ག་རེ་རེད་བསམ་གོ་གའིས། བོད་པ་རང་དགོས། བོད་པ་རང་ཧ་ས་བོད་པ་རང་དགོས། གཞན་པ་འདི་སོ་སོ་བསམ་ཚུལ་ར། ཡ་འདི་གཞན་པ་ཡིན་ན་མ་འགྲིག་པ་ཁྱད་མ་རེད། ད་སོ་སོ་འདོད་པར་ཁ་བྱེད་ཀྱི་རེད། སྨྲ་བརྗོད་རང་དབང་རེད་ཧ་ས། དེང་སང་ཚིག་འདི་ཞུ་འདུག་ད། སྨྲ་བརྗོད་རང་དབང་རེད། ཁ་བྱེད་ཀྱི་རེད་ཧ་ས། ཡིན་ན་ང་རང་ཡོད་ནས་བོད་པ་ཅིག་ཡིན་ཏག་ཏག་ཏག་ཡ་ད། དེ་འདྲས་ཀྱི་བིའུ་ཞུ་རག་གི་འདུག་ལབ་པའི་སྐབས་ལ་ཉེ་ཆར་ང་ཚོ་བོད་པའི་ཡུ་ཊུབ་པར་ལྡི་ལི་ལ་བཞུགས་མཁན་བོད་པའི་ཡུ་ཊུབ་པར་བཟའ་ཟླ་ཁྱོ་ག་ཡིན་དུས་ཀྱི་འདི་ལ་ཨ་ནི་མོ་རང་གི་སོ་སོ་གི་མི་ཚེ་གི་ལོ་རྒྱུས། མོ་རང་བོད་སྐད་རྒྱབ། མོ་རང་སྤུ་གུ་ལ་བོད་སྐད་བཤད་བཅུག་གི་འདུག་ད་སྤུ་གུ་འདི་ཚོ་བོད་སྐད་ཤེས་ཀྱི་མ་རེད་བ། ད་དེ་འདྲའི་མི་ཚེ་ནང་ལ་སོ་སོ་སྟོན་གྱི་འདུག་སྟོན་པ་ནང་བཞིན་གྱི་འདི་ལ་ཡང་ངས་རི་ཨེག་ཤན་བི་ཌི་ཡོ་ཅིག་བཟོས་པ་ཡིན། བཟོས་བྱས་ཨ་ནི། རི་ཨེག་ཤན་བི་ཌི་ཡོ་བཟོས་པ་རེད་ཁོས། Damn. ཀོམ་པི་ཊི་ཤན་འདུག་ད་ག་སྟོན་པ་ནང་བཞིན་གྱི་འདི་ལ་ཡང་ངས་རི་ཨེག་ཤན་བི་ཌི་ཡོ་ཅིག་བཟོས་པ་ཡིན། བཟོས་བྱས་ཨ་ནི་མོ་ལ་ལྟ་མཁན་ཞེ་པོ་ཅིག་རག་གོ། ར་ལྟ་མཁན་ཞེ་པོ་ཅིག་རག་གོ། ལྟ་མཁན་སུ་ལ་ཡོད་ཧ་གོ་འདུག་ཁྱོད་རང་ཚོ་ལྟ་མཁན་ཞེ་པོ་ སུ་རེད་གའིས། ཀོ་མེན་ཊི་ལ་བྲིས་བཞག་ལོ། ང་ཚང་མ་ཤོག་ད་འདི་ལྟ་མཁན་རག་པ་འདི་སུ་ལ་འོ་རེད། ཊི་བེཊ་ཀུན་ཡང་མིག་ཚ་བྱས་ཨ་ནི་ཁྱོ་ག་རྒྱ་གར་ཡིན་འདུག་ད་འདི་ཚོ་ལ་ཞུ་ལྟ་གི་འདུག་ལབ་པའི་སྐབས་ལ་ཧ་ལམ་ཚོ་ཁྱོ་ག་རྒྱ་གར་ལ་ངེད་ཚོ་སྡུག་ཅག་ཞུ་ཡིན་པ་འགྲོ་ཅིག་མ་རེད་མ། སྡུག་ཅག་ཁྱོན་ནས་མ་རེད། ད་ཁྱོ་ག་རྒྱ་གར་ཡིན་སྡུག་ཅག་ཁྱོན་ནས་མ་རེད། ཁ་ སུ་འདྲ་ཅིག་པ་ཡིན་ན་ང་ཡིན་ནའི་ལབ་ཀྱི་ཡོད། སོ་སོའི་གི་ ཨ་ནི་སོ་སོ་ཁ་ཤས་ཤེས་གཅིག་པ་མཉམ་དུ་ཆང་ས་རྒྱབ་དགོས་རེད། ང་ཚོ་བོད་སྐད་ཡིག་དང་མི་རིགས་སྲུང་སྐྱོབ་གང་ཅིའི་དོན་བྱེད་དགོས་ན་ལས་རེད། ད་ཡིན་ན་ཧ་ཅང་འུ་ཐུག་ཐུག་བྱས་བྱས་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་ང་ཚོ་ཕར་ཕྱོགས་ལ་སྡུག་ཅག་རེད་ཟེར་བྱས་ལབ་པ་ཡིན་ན། ཨ་ལས་ད་འུ་ཐུག་ནས་ཨ་ནི་རྒྱ་གར་མཉམ་ཆང་ས་རྒྱག་དགོས་ཁེལ་ཡིན་ས་རེད་ཨ། ད་ཨ་ཅག་ད་སུ་ཡིན་ན་ཡ་ཨ་ནི་ཁེལ་ཡོད་མ་རེད། ད་ཁོ་རང་ད་འུ་ཐུག་ནས་ཁེལ་ན་ད་ཁེལ་བྱས་ཡོད་མ་རེད་ད་ལ་སོ་ཨ་ནི། ད་ར་རེད། འུ་ཐུག་ནས་ཡིན་ན་འུ་ཐུག་ཆང་ས་རྒྱག་དགོས་ན་ད་ཁེལ་བྱས་ཡོད་མ་རེད། ད་རེད་མ་རེད། ད་ར་ཁྱོན་ནས་མ་རག་འུ་ཐུག་ནས་ད་ཆང་ས་རྒྱག་དགོས་ཁེལ་ན་ཁེལ་བྱས་ཡོད་མ་རེད་ད་ར། ཐུག་བྱས་བྱས་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་ང་ཚོ་ཕར་ཕྱོགས་ལ་སྡུག་ཅག་རེད་ཟེར་བྱས་ལབ་པ་ཡིན་ན་རྩ་བ་ཉིད་ད་ལ་འགྲིག་མ་རེད་བ། ཁྱོན་ནས་རང་འགྲིག་མ་རེད། ཁྱོན་ནས་འགྲིག་མ་རེད། ད་ལྟའི་ཆ་ལ་ངས་ག་རེ་ཁ་ཐུག་ལབ་ན་བོད་པའི་ཡུ་ཊུབ་པ་གཉིས་ཡོད་རེད། གཉིས་ཊུབ་པ་གཉིས་འདི་གི་བརྙན་ཐུང་འདི་ང་མཚམས་རེ་ལྟ་གི་ཡོད། ཁྱོ་ག་རྒྱ་གར་རེད། ཡིན་ན་བྱེད་སྟངས་དང་གང་ཅིའི་ཐོག་ནས་ཡག་ག་ལྟ་བ་ཡིན་ན། ཡག་ཐག་ཆོད་འདུག་དྲང་པོ། ཡག་ཐག་ཆོད་འདུག་ཡག་ཐག་ཆོད་འདུག་ད་ཁོ་རང་ཚོ་འགྲོ་ཡག་ཐག་ཆོད་འདུག་གལ་ཆེ་ཤོས་དེ་ཕར་ཕྱོགས་ལ་བྱམས་པོ་བྱེད་མཁན་དེ་ཡག་པོ་བྱམས་པོ་བྱེད་ཀྱི་ཡོད་པ་ཡིན་ན་མི་རིགས་ལ་ཤེར་ཤེར་ཁྱད་པར་དེ་ཡོད་མ་རེད་བ། ཡུ་ཊུབ་པ་གཉིས་ལྟ་ཡོད་ཟེར། ཁོ་རང་ཡུ་ཊུབ་པ་གཉིས་ལྟ་ཡོད་ཟེར། སྡུག་ཅག་རེད་ལ་བྱས་བྱས་དེ་འདྲས་ཀྱི་བིའུ་ཞུགས་ར་བ་མཐོང་མཐོང་བྱས་བྱས་ཨ་ནི་ཕྲག་དོག་ཞུགས་ཟ་བསྡད་པ་འདི་ངའི་བསམ་པ་ལ་འདི་ང་ཚོ་བོད་པའི་གི་གཤིས་ཀ་དང་བོད་པའི་གི་ཆོས་དང་ཆོས་ལུགས་ཀྱི་ཐོག་ནས་བོད་པའི་གི་གཤིས་ཀ་རྩ་བ་ཉིད་མ་རེད་དེ། རེད་ད་དེ་སོ་སོ་ཁ་ཤས་ ཁ་ནས་རྒྱལ་བ་རིན་པོ་ཆེ་ཟེར་གྱི་སྐུ་མདུན་དང་སྐུ་མདུན་གྱི་བཀའ་སློབ་དེ་ཚོ་ལ་ཨ་ནི་དངོས་སུ་མི་ཚེ་ནང་ལ་ཉམས་ལེན་ རྒྱལ་བ་རིན་པོ་ཆེ་ད་སྐུ་མདུན་ཕར་བཞག་བཞག་སྐུ་མདུན་ ད་ཁོ་གིས་ཁོ་རང་གི་སྐད་ཆ་བཤད་བཞག་རྒྱུ་འདི་ཁྱོ་ག་རྒྱ་གར་རེད་ལབ་བསྡད་རྒྱུ་འདི་ལ་ངས་རྣམ་པ་ཚོ་བརྙན་ཐུང་ཅིག་སྟོན་གོ་ར། བརྙན་ཐུང་འདི་ཅིག་ལྟ། ཨ་ནི་འདི་གི་སྒང་ལ་ཨ་ནི་ཁོ་རང་ལ་དྲི་བ་རང་ཅག་ལྟ་དགོས་ཡ་རེད་བསམ། ལགས་ལགས། ང་ལ་དོགས་པ་ཅིག་ཡོད་དེ་ག་ལབ་ན་ཁྱོད་རང་ཚོ་ད་ཡ་དངོས་གནས་ཧ་གོ་བའི་ནང་མ་ད་ཁོ་རང་སྐྱེ་དམན་དེ་ཧི་མ་ལ་ཡན་འགྲོ་བཞིན་ས་རེད། ངའི་སྐྱེ་དམན་ཧི་མ་ལ་ཡན་འགྲོ་ཅེ་ང་རང་ཡིན་ས་རེད། ད་བརྙན་ཐུང་དེ་གཟིགས་སོང་ཨ་ནི་ཚོ། ཁོ་རང་གིས་ཁྱེད་ཚོ་ཉི་མ་ཁ་ཤས་ཤིག་སྔོན་ལ་རེད་བ། ཨ་ནི་དགོང་དག་དེ་བ་ཅིག་ལ་ཁོ་རང་ར་བཟི་འདུག་བ། ར་བཟི། རེད་བ། ར་བཟི་བྱས་བྱས་བྱས་ཁོ་རང་སྐད་ཆ་བཤད་རྒྱུ་ཅིག་རེད། རྩ་བའི་ར་བཟི་བྱས་བྱས་སྐད་ཆ་དྲང་པོ་བཤད་ཀྱི་ཡོད་རེད་ཟེར་བྱས་མང་པོ་ལབ་བསྡད་ཀྱི་ཡོད་རེད། འགའ་ཤས་ཀྱིས་སྐད་ཆ་བདེན་པ་དེ་བཤད་ཐུབ་མ་རེད། ཐེབས་ཐེབས་བཤད་ཀྱི་རེད་ལབ་དེ་རེད། ད་ཡིན་ནའི་མང་ཆེ་སྐད་ཆ་དྲང་པོ་བཤད་ཀྱི་རེད་ལབ་རེད། ཁོ་རང་གི་སྐྱེ་དམན་དེ་ཁོ་རང་གི་བཟའ་ཚང་དེ་ཧི་མ་ལ་ཡའི་ལབ་ཀྱི་འདུག་བ། ཧི་མ་ལ་ཡ་ལབ་ན། Man's got a point. ཡིན་པ་ལབ་དགོས་རེད་བ། རང་བཙན་ཡིན་མཁན་རྒྱལ་ཁབ་ལབ་དགོས་རེད་བ། Man has got a point. ཧི་མ་ལ་ཡ་ལབ་པ་ཡིན་ན་ཧི་མ་ཅལ་གྱི་ This guy's got a point. ད་ག་ནང་བཞིན་གྱི་བལ་ཡུལ་གྱི་མི་དེ་ཚོ་ལ་ཧི་མ་ལ་ཡ་ལབ་ཀྱི་ཡོད་རེད། སི་ཀིམ་གྱི་མི་དེ་ཚོ་ཧི་མ་ལ་ཡ་ལབ་ཀྱི་ཡོད་རེད། ལ་དྭགས་ཀྱི་ཕྱོགས་ཧི་མ་ལ་ཡ་ལབ་ཀྱི་ཡོད་རེད། དེ་ཚོ་རྒྱལ་ཁབ་ཡོད་མེད་ར་བོད་པ་མ་རེད་བ། རེད་རེད། རྒྱལ་ཁབ་ཡོད་མཁན་ཤ་སྟག་རེད། སོ་སོའི་གི་བཟའ་ཚང་དེ་བོད་པ་མ་ཡིན་པ་ཅིག་བཞག་ར། ར། Yes. ཨ་ནི་མི་གཞན་པ་གི་བཟའ་ཚང་འདི་ལ་ཨ་ནི་ཁྱོ་ག་རྒྱ་གར་ཟེར་བྱས་བྱས་ལབ་བསྡད་པ་ཡིན་ན་འདི་ཏག་ཏག་བསྡད་མ་སོང་། རྣམ་པ་ཚོ་བསམ་བློ་བཏང་དང་ཏག་བསྡད་ཟེར། འདི་ཏག་ཏག་བསྡད་མ་སོང་། This guy, this guy is amazing, man. སོ་སོ་གི་ན་ལི་ནང་ལ་འཛུལ་བྱས་བྱས་བྱས་ཨ་ནི་མི་གཞན་པ་ན་ལི་ནང་འཛུལ་རྒྱུ་ལ་གད་མོ་ཤོར་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། རྩ་བ་ཉིད་ཏག་བསྡད་ཡོད་མ་རེད། དེ་འདྲ་སོང་ཙང་ད་འདི་རེད། ད་བོད་པའི་གི་iTibet ཀུ་ཡང་གི་ཡུ་ཊུབ་ནང་ལ་ཁྱོད་རང་ཚོ་སབ་སི་ཀ་རེབ་བྱེད་ཀྱི་ཡོད་ལྟ་གི་ཡོད་པ་ཡིན་ན། ཁྱོད་རང་གི་སབ་སི་ཀ་རེབ་བྱེད་ས་ཡུ་ཊུབ་པ་འདི་གནས་སྟངས་འདི་རེད། Damn. This guy is going all in, man. སློབ་གྲྭ་ཐོན་བྱས་བྱས་སློབ་སྦྱོང་ཐོན་ཡིན་ཟེར་གྱི་ལབ་ཀྱི་ཡོད་རེད། Oh, མ་སུ་རི། དབྱིན་ཇི་གི་ཚིག་མང་པོ་ཅིག་ཤེས་ཀྱི་ཡོད་མ་རེད། ཅན་དི་གར་ཀོ་ལེཇ་འགྲོ་ཡིན་ལབ་ཀྱི་ཡོད་རེད། ཅན་དི་གར་ཀོ་ལེཇ་ལ་བསྡད་པའི་སྐབས་ལ། Damn, ད་འདི་ཡ། ཆང་རག་འཐུང་ཨ་རག་འཐུང་པར་ཊི་འགྲོ་ཌིས་ཀོ་འཁྲབ་བྱས་སློབ་གྲྭ་ལ་མ་འགྲོ་ངེས་དྲང་རེད། Damn, ད་འདི་ག་འདི་ཚོ། ད་ཨ་རག་འཐུང་བྱས་བྱས་ཡུ་ཊུབ་ནང་ལ་སྐད་ཆ་བཤད་ཡ་གི་བློ་ཁོག་གདེང་ཚོད་དེ་འདྲའི་སླེབས་ཀྱི་ཡོད་རེད། འདིའི་ཐོག་ལ་ཁྱོད་རང་ཚོ་ལྟ་གི་ཡོད་པ་ཡིན་ན་ལྟ་རོགས་གྱིས། ཡང་བསྐྱར་ལྟ་རོགས་གྱིས་ཟེར་བཞིན་འདི་གཅིག་ཡིན། དེ་འདྲ་སོང་ཙང་སོ་སོའི་གི་གནས་སྟངས་འདི་ཁག་ཁག་ཅིག་བྱས། མི་གཞན་པ་ལ་སྡུག་ཅག་ལབ་པ་ཡིན་ན་ངའི་བསམ་པ་ལ་རྩ་བ་ཉིད་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་པ་གཅིག་བྱས། ད་དེ་ནས་འདི་ད་དངོས་གནས་རེད། དྲང་པོ་བཤད་ད་ར་མི་ཕར་ཕྱོགས་འདི་རྒྱ་རེད་ལ་སོ་སོ་གལ་སྲིད་སྐྱེས་པ་འདི་བོད་པ་མེད་གཞན་པ་ཡིན་ན་ད་གཅིག་པ་ཆགས་རེད་ད་རེད་མ། གཉིས་ཀ་ཡ་གཅིག་ཁྱོ་ག་དང་སྐྱེ་དམན་བོད་པ་མ་ར། So ཨ་ནི་མ་སུ་རི་དང་ཅན་དི་གར་དང་འདི་ཚོ་ཁོས་ག་འདྲས་ཧ་གོ་འདི་ང་ཧ་འདི་ག་འདྲས་ཧ་གོ་ཡིན་ན་ཁོ་ཚོ་གཅིག་པ་འགྲོ་ཡིན་ན་ག་འདྲས་ཡིན་ན་ང་ཧ་མ་སོང་ཡ། ཨ་ཅག་ལས་ག་རེ་ཀུ་ལ་ཀོ་ལེ་ཇི་ན་མ་འགྲོ་ཆང་རག་འཐུང་འདི་འདི་འདི་ཁྱོན་ནས་ཧ་མ་སོང་ད། ཁོ་རང་གིས་ཡང་ད་ལྟ་སྐད་ཆ་བཤད་བཞག་རྒྱུ་ནང་ལ་ཨ་ནི་སྡེ་བ་ལ་ཨ་ནི་ཡུ་ཊུབ་པར་རྒྱ་གར་བྱས་རེད་བ། ཨ་ནི་བོད་སྐད་རྒྱབ་མཁན་དེ་འདྲ་ལ་ཁོ་རང་གིས་སྡུག་ཅག་འདྲ་ཞིག་ལབ་ཀྱི་འདུག་རེད་བ། ཁོ་རང་གིས་སྡུག་ཅག་ཞེ་པོ་ཅིག་ལབ་ཀྱི་འདུག་སྡུག་ཅག་ཞེ་པོ་ཅིག་ལབ་བསྡད་པའི་སྐབས་ལ་འདི་སུ་ལ་ལབ་ཀྱི་ཡོད་རེད་ཟེར་ཞིག་ང་བསམ་བློ་འཁོར་སོང་། རྗེས་ལ་ཏག་ཏག་ཁོ་རང་གིས་ར་བཟི་བསྡད་པའི་སྐབས་ལ་ཁོ་རང་གིས་སུ་ལབ་ཀྱི་ཡོད་མེད་དེ་ར་བཟི་བསྡད་གསལ་པོ་ཞིག་ཆགས་སོང་བསམ་གྱི་འདུག་ངས་རྣམ་པ་ཚོར་ཅིག་སྟོན་གོ། སྟོན་རོགས། ཨ་མ་ཇུ་ཀྲུང་ལ་འདི་གི་ཧ་གོ་བ། Guys། ཁོ་དངོས་གནས་ར་བཟི་བསྡད་རེད་དེ་ཡོད་ར། ཨ་ག་ག་ཧ་གོ་ས་གི། ད་ར་བཟི་བསྡད་སྡུག་ཅག་ཡག་པོ་ད་ཧ་གོ་ས། ཡུ་ཊུབ་ན་ར་བཟི་བསྡད་ཡོད་ར་ད་ན་གི་ཊོབ་རེད། ཁོ་ད་ཊོབ་ཇི་ཊོབ་ཇི་ད་གི་ས། ཡིན་ནའི་གའི་སི་དེ་དངོས་གནས་ར་བཟི་གོ་རེད། ཀོ་མེན་ཊི་ན་བྲིས་རོགས་བྱ་ལོ། ང་ད་བི་ཌིའོ་ལྟ་ནས་ངེད་ཀྱི་སྟོན་ཐུབ་དེ་མི་ད་ལྟ་བ་ར། ཡིན་ནའི་ཁྱོད་རང་ཚོའི་བསམ་ཚུལ་ཀོ་མེན་ཊི་ན་བྲིས་རོགས་བྱ་ཅིག་འདུག་ངས་རྣམ་པ་ཚོར་ཅིག་སྟོན་གོ། སྟོན་རོགས། ཨ་མ་ཇུ་ཀྲུང་ལ་འདི་གི་ཧ་གོ་བ། མ་ཇུ་དེ་གི་ངས་སུ་ལ་རེད། དེ་སྐད་མི་ཏོ་ཨ། བིའུ་ཊི་པར་ལར་གི་རྫུན་མ་ཏོ་ཤི། ཨ་ད་ད་ང་བར་བར་ལ་ནི་ཁྱེད་ཚོ། Guys, this guy's crazy, man. This guy's crazy. Seriously. སབ་སི་ཀ་རའི་བར་སུ་གི་འདུག་ཨ་ད་གི་གི་བིའུ་ཊི་པར་སྦྱིན་བདག་ Seriously. ཅིག་ཅིག་དེ་འདུག་ངས་དེ་ཁྱོད་རང་ལ་ངས་ཁེ་ཀོ་ལབ་གོ་མ་ད་ངས་ཁྱོད་རང་ཡག་པོ་འདུག་ལབ་འདི་གོ་རོགས། This guy's drunk, man. ད་ཁྱོད་རང་མི་དེ་ཚོ་ཕ་ཆོས་ལབ་རྒྱུ་ཡ་ཕ་ཚོ་སྐད་ཆ་རེད། ངས་ཁེ་ཀོ་ཤེས་གོ་མ་ད་ངའི་ཁ་ལ་ན་ང་ That's crazy. དེ་སྐད་ཆ་ཁྱོད་རང་ལབ་འདུག་ཨ་སྐད་ར་ཁ་ཆེ་ཁབ་ཁབ་འདུག་ཤི་གི་རེད་ཙང་ཙི་ང་ངོ་ནས་ད་ངའི་ཁ་ལ་ན་མ་འགྲོ་གི། འདི་ཚོ་འདི་ཚོ་ཁྱོད་ཚོ་དགའ་བོ་ཅིག་What the hell? དེ་ངས་དགའ་གི་མེད། དེ་ལྡི་ལི་རོ། ལྡི་ལི་ང་བསྡད་ཚར་ར། ཨོ་ཀེ་ཁྱོད་ཚོ་མ་སྡོད་ང་བསྡད། འདི་ཚོ་ངས་ད་ཚ་མི་འདི་ཚོ་ཡ་ཀོམ་ད་ད་ད་ཡ་ས་བ་ཁེ་མི་འདུག་ད་ཡ་གཞན་པ་འདི་ལིག་འདུག་ཨ་ནི་རྒྱ་གར་སྐད་ཀྱི་ངས་ཀྱི་རྒྱ་གར་སྐད་ཀྱི་ངས་ལབ་གི་འདུག་རྒྱ། ཨིན་ཇི་གི་ཡག་པོ་ཅིག་ལབ་གི་འདུག་ཨ། ཨིན་ཇི་གི་ད་ཨིན་ཇི་ལ་རྒྱ་གར་གི་ཏོ་ཧམ་ག་རིབ་པེ་ད་ཧུ་ཨ་ཁ་ལ་ན་ང་ཚོ་སྐྱོ་བོ་སྐད་ཅིག་ཡོད་རོ་ཨ། དེ་ག་རེ་སོ་སོའི་ནོར་འཁྲུལ་མ་རེད། ད་ངས་རྒྱ་གར་ཚིག་འདི་མ་ཡིན་བོད་སྐད་ནས་བསྒྱུར། སྐྱོ་བོ་སྐད་ཅིག་ཡོད་རོ་ཨ། དེ་སོ་སོའི་ནོར་འཁྲུལ་མ་རེད། ཡིན་ནའི་སྐྱོ་བོ་ཤེས་ཅིག་ཡོད་རོ་ཨ། དེ་སོ་སོ་དེ་སོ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 ་ནོར་འཁྲུལ་རེད་ད། ག་ལ་ན། སྐྱོ་བོ་སྐད་དེ་ཁྱོད་ལ་དཀའ་ལས་རྒྱབ་བྱས་ཡོད་རོ་ཨ། སྐྱོ་བོ་ག་ཚད་ཀ་རོ་པ་ཏི་ཆགས་རོ་ཧི་རོ་ཧི་རོ་ཆགས་རོ། But guys, this ཁོ་རྒྱབ་ལ་དེ་ཉ་འདུག་ད་ཉ་ཨེ་ཀོ་རམ་ཉ་ཞིག་འདུག་ད་ཁོ་ལ་ཚ་བོ་ཞིག་སྐད་དེ་ཁྱོད་ལ་དཀའ་ལས་རྒྱབ་བྱས་ཡོད་རོ་ཨ། སྐྱོ་བོ་ག་ཚད་ཀ་རོ་པ་ཏི་ཆགས་རོ་ཧི་རོ་ཧི་རོ་ཆགས་རོ་སེ་ལེ་བྷི་རི་ཊི་ཆགས་ཡོད་རེད་ག་ཨ་ཁུ་ཨ། ད་ང་ཚོ་བོ་ལི་ཝུཌ་དགའ་བོ་རོ་ཨ་ནི། རཇ་ནི་ཀཱན་ཀོན་ཊེག་ཊར་རེད། ནེ་རེན་དྲ་མོ་དི་ཆགས་ཆགས་ཐོང་ནི་ད་ལྟ་པ་རའིམ་མི་ནི་སི་ཊར་ཆགས་ཡོད། རཇ་ནི་ཀཱན་ད་ལྟ་ག་འདྲ་ཆགས་འདུག Oh my god. ད་ཤེ་ར་ཝན་ད་དེ་རྫུན་མ་རོ་རེད་ཤི་ད་ཡིན་ནི་ཁྱོད། ཁྱེད་ཁྱེད་ཁོ་ན་ཚོ་ནི། Oh my god. Crazy, crazy. ད་འདི་རེད་ཁོ་རང་གིས་བཤད་བཞག་རྒྱུ་དེ། སྡེ་བ་ལ་ཨ་ནི་རྒྱ་གར་བྱས། ཨ་ནི་བོད་སྐད་ཞུ་ཅིག་རྒྱག་དེ་ངས་འདི་ཚོ་ལ་ཞུ་ཅིག་ལྟ་གི་འདུག་ཟེར་ལབ་དེ་རེད། རྒྱ་གར་མི་གཅིག་གིས་བོད་སྐད་རྒྱབ་ཀྱི་ཡོད་པ་ཡིན་ན་འདི་ང་ཚོ་སྤོབས་པ་སྐྱེ་དགོས་རེད་བ། ཞུ་ཅིག་དགའ་དགོས་རེད་བ། སྤོབས་པ་སྐྱེ་དགོས་རེད་ཨ་ཟོ། རྒྱ་གར་མི་གཅིག་སྒོར་གཞས་འཁྲབ་སྡོད་ཀྱི་ཡོད་པ་ཡིན་ན་ད་ཞུ་ཆང་སང་ཁེ་ཀུ་ཡོད་མ་རེད། རྒྱ་གར་མི་གཅིག་གིས་བོད་པའི་གི་ཆས་གོས་འདྲ་ཞིག་གོན་གྱི་ཡོད་པ་ཡིན་ན་ཧང་སང་གོ་ཡ་ཡོད་མ་རེད། རྒྱ་གར་མི་གཅིག་གིས་བོད་སྐད་རྒྱག་གི་ཡོད་པ་ཡིན་ན་དེ་ང་ཚོ་ཧང་སང་དགོས་རེད་བ། དེང་སང་ང་ཚོ་བོད་པ་ཡིན་པ། ཕྱི་རྒྱལ་བསྡད་མཁན་བོད་པ་དང་ད་ག་ནང་བཞིན་རྒྱ་གར་བསྡད་མཁན་བོད་པ་མང་པོ་ཅིག་གིས་བོད་སྐད་གཙང་མ་རྒྱབ་མ་ཐུབ་མཁན། དེ་ཚོ་ཨ་ནི་རྒྱ་གར་མི་གཅིག་གིས་བོད་སྐད་གཙང་མ་རྒྱག་གི་ཡོད་པ་ཡིན་ན་དཔེ་མི་སྲིད་ཡག་པོ་རེད་བ། ད་ལྟ་ཅོང་ཏ་ར་སློབ་གྲྭ་རེད། ཅོང་ཏ་ར་སློབ་གྲྭ་ལ་ཡོད་པ་ནང་བཞིན་གྱི་དགེ་ས་ཇན་ལ་བོད་སྐད་ག་འདྲས་ཡག་པོ་རྒྱག་གི་འདུག་དགེ་ས་ཇན། ད་ག་ནང་བཞིན་གྱི་ད་ལྟ་རྡ་རམ་ས་ལ་ལ་བསྡད་དེ་ངས་ཁོ་རང་མཚན་གྱི་ཆེན་པོ་བྱས། ཁོ་རང་ད་ཡུ་ཊུབ་འགྲོ་ཟུག་གི་འདུག་ད་ལྟ་བེང་ལ་ལས་ཀ་བྱེད་རྒྱ་གར་རྒྱག་གི་འདུག Big shout out Rupesh, Lotus Gang. ཏེན་སི་མ་ས་ལོན་ནང་ལ་ལས་ཀ་བྱེད་མཁན་བོད་པ་ད་ཨ་མ་དེ་གི་བོད་པ་ཨ་མ་དེ་བོད་པ་རེད་འདུག་སུ་ཀྲུ་ཅིག་གི་རེད་འདུག་འདི་བོད་སྐད་རྒྱག་གི་འདུག་ལ་བྱས་བྱས་བྱས། འདི་ལ་ཞུ་ཅིག་བིའུ་འདི་ངས་ད་བིའུ་མང་པོ་ཞིག་རག་སོ་སོ་ད་ཡུ་ཊུབ་ནང་ལ་སོ་སོའི་གི་སྒྲུང་ག་འདྲས་བཤད་ཀྱི་ཡོད་པ་ཡིན་ན་སོ་སོ་སོ་ཊེ་ལེན་ཊི་ཐོག་ནས་བཤད་ཀྱི་ཡོད་རེད། འདི་ལ་ད་འདི་ཚོ་ལ་དམིགས་བཟུང་ནས་ཁོ་རང་གི་མ་དགའ་བ་ཆགས་ནས་འདི་ཚོ་དཔེ་སྡུག་ཅག་རེད། ཐ་ན་ཡང་ཅིག་ཁོ་གི་ཚིག་གི་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ཞང་ཚོ་མ་ཟེར་ལ་ཧེ་གི་ཚིག་དེ་འདྲའི་བེད་སྤྱོད་བྱེད་ཀྱི་འདུག་བ། Crazy. ཉོ་བྱས་ནས་ངས་འདི་ཚོ་རིགས་འདི་ཚོ་ངས་མཐོང་བའི་སྐབས་ལ་ཨ་ཁ་ཁ་ད་འདི་ཚོ་དཀོན་མཆོག་ཨེགས་པོ་སི་མ་བྱས་པ་ཡིན་ན་རྩ་བ་ཉིད་ད་ལ་བསྡད་ཀྱི་མི་འདུག་བསམ་གྱི་འདུག་རེད་བ། That's true. ཡུ་ཊུབ་ནང་ལ་ག་རེ་བཤད་བཤད་ག་རེ་ལ་ལ་འགྲོ་ཡིན་པ་ཡིན་ན་རྩ་བ་ཉིད་ནས་ད་ལ་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་འདྲ་སོང་འདི་རེད། འདི་གང་ལ་ཁོ་རང་གིས་ཨ་ནི་ང་ཚོ་མིང་དཔེ་ད་བོད་ཡོད་མ་རེད། ཡ་མིང་ད་བོད་ཡོད་མ་རེད། ཨ་ནི་ཆབ་སྲིད་ཐོག་ཏིས་ཅིག་ཅིག་ཤེས་ཅིག་ཅིག་ཞུ་ཅིག་ཤེས་དེ་ངས་ཅིག་ཅིག་ལ་དེ་ཞུ་དོ་གོ་གི་ལ་དེ་དོ་དེ་ཚང་། ཆབ་སྲིད་ཐོག་སུ་ Who's talking about you? You? དེ་ཚོ་ལ་ལབ་ན་ཡག་པོ་ཡོད་རེད། Who's he talking about? You? ང་ཚོ་བཤད་བསྡད་མཁན་དེ་ཚོ་མང་ཆེ་བཤད་བསྡད་མཁན་དེ་ཚོ་ བོད་རྒྱལ་ཁབ་དང་མི་རིགས་ལ་འགན་འཁྱེར་ཅིག་ཤེས་ཀྱི་ཡོད། ག་ཆབ་སྲིད་ང་བཤད་འགོ་ཚུགས་ར་ཨ་ཁ་ཅིག་ལ་ད་ཀ་མེ་ར་ཁྲལ་ལོ། བོད་པའི་གི་ཡུ་ཊུབ་གཞན་པ་ཡུ་ཊུབ་པ་གཞན་པ་དེ་ཚོ་ལ་བིའུ་ཡག་མང་པོ་རག་སབ་སི་ཀ་རའིབ་མང་པོ་རག་གི་ཡོད་པའི་སྐབས་སོ་སོ་ལ་མ་རག་དུས་ཨ་ནི་མི་གཞན་པ་ལ་ད་སྡུག་ཅག་ལབ་ཡ་འགོ་བཙུགས། མི་གཞན་པ་ལ་རྐང་པ་འཐེན་ཡ་ལ་བསྟན་ཡ་གི་འགོ་བཙུགས་པ་ཡིན་ན་ངའི་བསམ་པ་འདིའི་རིགས་དེ་ཚོ་རྩ་བ་ཉིད་ནས་ རྩ་བ་ཉིད་ནས་ ཏག་ཏག་བསྡད་ཀྱི་ཡོད་མ་རེད། རྩ་བ་ཉིད་ནས། རེད་བ། རྩ་བའི་གང་ལྟར་ཁོ་གི་ཨ་ར་སི་བྱས་བྱས་ཡུ་ཊུབ་བཟོས་བཞག་གི་སྐར་མ་7་8་ཀྱི་ཡུ་ཊུབ་དེ་ཆ་ཚང་ང་ལ་ཡོད། ཨོ། སྟོན་ན་སྟོན་མ་ཐུབ་པ་ཁེ་པོ་ཞིག་མེད། ཡིན་ན་འདི་ནང་ལོགས་ལ་ཨ་ནི་ཁོ་རང་གི་སྐད་ཆ་བཤད་བཞག་རྒྱུ་དང་། ཨ་ནི་ཁོ་རང་གི་བྱ་སྤྱོད་འདི་མ་མཐུན་པ་འདི་ངས་རྣམ་པ་ཚོ་ལ་སྟོན་ཐུབ་ན། ཨ་ནི་ངའི་སེམས་པ་ལ་འདི་ཚོ་རིགས་འདི་ཚོ་ཨེགས་པོ་སི་བྱ་ཐུབ་ཡ། འདི་ཚོ་རིགས་འདི་ཚོ་མ་འོངས་པ་སྐད་ཆ་ག་རེ་བཤད་པ་ཡིན་ན་གཟབ་གཟབ་བྱེད་ཐུབ་ཡ། རེད་བ། བོད་པའི་གི་བུད་མེད་ལ་ཨ་ཅིག་ཚིག་སྡུག་ཅག་བེད་སྤྱོད་བྱེད་བྱེད་བྱེད་ Never, never. རྩ་བ་ཉིད་ཏག་ཏག་རྒྱུ་ Guys, drunk the never. ག་རེ་ལབ་ན་མ་ལབ་ན་ ར་སི་ནས་བི་ཌིའོ་ལ་ལས་བོད་པའི་བུ་མོ་གི་སྲུང་སྐྱོབ་དེ་བོད་པའི་བུ་གིས་བྱེད་དགོས་རེད་བ། དེ་ནས་ཕྱིན་ད་ཉང་། རེད་བ། ཨ་ནི་གཅིག་བོད་པའི་བུད་མེད་དེ་འདྲས་གཅིག་གིས་མི་རིགས་གཞན་པ་གཞན་པ་དེ་འདྲས་མཉམ་དུ་ཆང་ས་རྒྱག་གི་ཡོད་པ་ཡིན་ན་ཁྱོད་རང་ཚོ་སྡུག་ཅག་རེད་ལབ་པ་ཡིན་ན་རྩ་བའི་དེ་འདྲས་རིགས་དེ་ཚོ་མ་ཡོང་བ་ཡིན་ན་ཡག་པོ་དེ་ཡོད་རེད་ལབ་པ་ཡིན་ན་འགྲིག་གོ་རེད་བ། ཡིན་ན་དེ་ཚོ་སྡུག་ཅག་རེད་ད་དེ་ཚོ་ཁྱོད་རང་ཚོ་གཅིག་ལྟ་གི་ཡོད་པ་ཡིན་ན་སབ་སི་ཀ་རའི་བར་དེ་ཚོ་སྡུག་ཅག་རེད་ལབ་པ་ཡིན་ན་སབ་སི་ཀ་རའི་བར་སུ་ལ་ལྟ་མ་ལྟ་སོ་སོ་འདོད་པ་རེད་བ། ཡ། སུ་གི་སུ་ལ་ལྟ་དང་མ་ལྟ་བ་འདོད་པ་རེད། ད་སོ་སོ་ལ་ལྟ་མཁན་ཞེ་དྲག་རག་གི་མེད་པ་ཡིན་ན་ཁོ་རང་ལ་ད་ལྟ་མཁན་ཞེ་དྲག་ཞིག་རག་གི་མི་འདུག་ཨ། ལྟ་མཁན་རག་གི་མེད་པ་ཡིན་ན་རེད། སོ་སོ་ལ་སྐྱོན་ཡོད་རེད་མ་གཏོགས་ར་སོ་སོའི་གི་ཡུ་ཊུབ་བཟོ་སྟངས་དེ་ལ་སྐྱོན་ཡོད་རེད་མ་གཏོགས་གཞན་པ་ལ་ཨ་ནི་སྡུག་ཅག་ལབ་བྱས་བྱས་ཨ་ནི་སོ་སོ་ལ་ཡུ་ཊུབ་རག་ཡ་གི་བིའུ་རག་གི་ཡོད་པ་ཡིན་ན་ཨ་འདི་ངའི་བསམ་པ་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག Yeah. རེད་བ། What else? What else? དེ་འདྲ་སོང་ཙང་སོ་སོའི་གི་ཨ་ནི་སློབ་སྦྱོང་གི་གནས་ཚད་དང་དེ་ཚོ་ཞུ་ཅིག་ཡག་པོ་མེད་པ་བྱས། ཨ་ནི་མི་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་དེ་འདྲས་བྱེད་བསྡད་པ་ཡིན་ན་ང་ཡ་མཚན་ངས་ངོ་ཤེས་མཁན་མ་སུ་རི་ནས་ཐོན་ཤོར་གྱི་སློབ་གྲྭ་ཕྲུ་གུ་མང་པོ་ཡོད། ཁོ་ཚོ་དངོས་གནས་ཁོ་རང་དབྱིན་ཇི་ཡག་པོ་བོད་ཡིག་ཡག་པོ་དེ་འདྲས་ཡོད། ད་དེ་མ་སུ་རི་ནས་རེད་ཟེར་གྱི་ལབ་ཀྱི་འདུག་ཡིད་ཆེས་མི་འདུག་ལ། ལབ་ཀྱི་འདུག་ད་པྲོ་ཌག་དེ་འདྲས་ཅིག་ཡིད་ཆེས་མི་འདུག་ལ། ག་འདྲས་ཕྲུག་ཡིན་ན་ལབ་ཡ་ཅིག་ཡོད་རེད་བ། དབྱིན་ཇི་སྐད་ཤེས་ཀྱི་ཡོད་མདོག་མདོག་འགྲོ་བྱས། དབྱིན་ཇི་སྐད་རྒྱ་གར་འགྲོ་བས་ན་ཤེས་ཡ་མེད་རྒྱུ་བྱས། Guys, roast ངན་པ་བྱེད་ཡོད་ད། རྒྱ་གར་སྐད་ཤེས་ཀྱི་ཡོད་ལབ་པ་བྱས་ཡིན། རྒྱ་གར་སྐད་ཤེས་ཀྱི་ཡོད་ལབ་ད་ག་རང་ལ་ག་འགྲོ་ན་ལབ་མ་ཤེས་པ་བྱས། མཐའ་མ་དེ་ལ་བོད་སྐད་དེ་ཡག་པོ་འགྲོ་ཅིག་སྐད་མ་གནས་སྟངས་དེ་འདྲ་ཆགས་པ་ཡིན་ན་ང་ཚོ་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཁོང་ཚོའི་རིགས་དེ་ཚོ་ཨ་ནི་སྒོར་གཞས་ལ་ཅིག་པོར་མོར་ཞུ་བྱེད་དེ་གི་རེད། ཡིན་ན་ཕར་ཕྱོགས་ལ་རྒྱ་གར་མི་ཅིག་གིས་བོད་སྐད་རྒྱག་གི་ཡོད་པ་ཡིན་ན་དེ་ང་ཚོ་སོ་སོ་ལ་སོ་སོ་ཡིན་པ་ཡིན་ན་སོ་སོ་ལ་ཅིག་བརྣབ་སུ་ཕོག་ཡ་ཅིག་རེད་བ། དེ་འདྲ་སོང་འདི་རེད། དེ་འདྲ་སོང་ཙང་དེ་རིང་གི་ངས་འདི་ཨེགས་པོ་སི་བྱེད་ཡ་གི་དམིགས་ཡུལ་འདི་ཕར་ཕྱོགས་ལ་ནག་པོ་དང་འདི་འདྲ་གང་མེད། ཡིན་ནའི་ཕར་ཕྱོགས་ཀྱི་བཤད་སྟངས་དང་བྱེད་སྟངས་ཀྱི་ཐོག་ནས་མང་དྲགས་ཀྱི་ཡོད་ཙང་སློབ་གསོ་རྒྱག་ཡ་དང་བརྣབ་སུ་ཕོག་བཅུག་ཡ་དོན་དག་ལ་ཨ་ནི་ངས་དེ་རིང་གི་བརྙན་ཐུང་འདི་བཟོས་པ་ཅིག་ཡིན་ཟེར་གྱི་ངས་ཨ་ནི་གསལ་པོ་ཞུ་ཞིག་ལབ་ཡིན། དེ་འདྲ་སོང་ཙང་ཐུགས་རྗེ་ཆེ། Alright guys, that was the video. ཁྱོད་ཚོ་བསམ་ཚུལ་ག་རེ་ཀོ་མེན་ཊི་ཞོག་ཞེས་ར། Hope Floats ལབ་འདི་རོ་ཞེ་དྲག་ཁེ་བོ་འདུག་ད་ཨ་ནི། ད་ང་ད་ར་སི་ནི་ད་ཡག་ག་མི་ཚེ་ནང་གོ་ར་ལ་ཡུ་ཊུབ་བཟོ་ཡ་རོ་ད་ར་སི་ནི་བཟོ་ཡ་རོ་ད་མི་ཚེ་ནང་ད་ནོར་ནས་ད་ནོར་འཁྲུལ་ཤོར་ནས་ད་ནོར་འཁྲུལ་ཤོར་ས་མ་རེད་ཨ། ཡིན་ནས་ད་ཁྱོད་རང་བསམ་ཚུལ་ག་རེ་ཀོ་མེན་ཊི་ནང་བྲིས་ཞེས་ར། ཁོ་གི་གལ་སྲིད་ལན་རྒྱག་པ་ན་དེ་ལ་ཨ་ནི་ཨ། Next video let's see it. Okay guys, like, share, subscribe ཡིན་གཅིག་མིན་གཅིག་guys. ཁྱོད་ཚོ་སྐྱིད་པོ་བྱུང་ཡོད་ན་ད་ར་རེད། See you ཇུ་མ་མི་ཐུང་ན་མཇལ་guys. ཨ་ནི་བསམ་ཚུལ་ཀོ་མེན་ཊི་ནང་ཡིན་གཅིག་མིན་བྲིས་ཞེས། Peace out.